བོད་ཀྱི་བརྙན་འཕྲིན་ནས་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་འཚམས་འདྲི་ཞུ་བཞིན་ཡོད། དེ་རིང་ནི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་3དང་། སྤྱི་ཟླ་10པའི་ཚེས་1རེས་གཟའ་མིག་དམར་གྱི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་དེའི་ནང་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་རང་ལོ་35མན་གྱི་ལྔ་དང་50འི་གཞོན་སྐྱེས་མགྲིན་ཚབ་པ་ལྔ་འོས་འདེམས་བྱུང་བ་ཁག་གསལ་བསྒྲགས་གནང་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་ལ་བཙན་པོའི་ཕྱག་རྗེས་གསེར་གྱི་གཟེངས་བསྟོད་དང་། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་ལ་ཆེ་མཐོང་གི་ལི་ཁྲིའི་གཟེངས་རྟགས་འབུལ་གནང་བའི་སྐོར། དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་མདོ་ཁམས་ཡུལ་ཤུལ་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་རྒྱལ་ཡོངས་ཚོགས་ཆེན་ཐེངས་གཉིས་པའི་དབུ་འབྱེད་མཛད་སྒོར་ཆེད་ཕེབས་ཀྱིས་གསུང་བཤད་གནང་བའི་སྐོར། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་ནས་ལོ་ངོ་70འཁོར་བའི་ཉིན་མོ་སྲུང་བརྩི་བྱས་ཡོད་ཀྱང་། བོད་བཙན་བཟུང་བྱས་ཏེ་ལོ་ངོ་60ཡི་བརྒྱུད་རིམ་ནང་བོད་མིར་ཁེ་ཕན་ལས་ལྷག་གྱོང་གུན་ཆེན་པོ་བྱུང་ཡོད་པ་གསུངས་གནང་བའི་སྐོར། ཧྥ་རན་སིའི་རྒྱལ་སྤྱིའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐོག་བོད་ཀྱི་རྒྱལ་དར་འཁྱེར་ནས་བོད་དོན་ཐོག་རྒྱབ་སྐྱོར་ཤུགས་ཆེ་གནང་བའི་སྐོར། རྒྱ་གར་ས་གནས་ཁག་བཞི་ཡི་གསར་འགོད་པའི་སྐུ་ཚབ་ཚོགས་ཆུང་ཞིག་བོད་མིའི་སྒྲིག་འཛུགས་ལ་གཟིགས་སྐོར་དུ་ཕེབས་གནང་བའི་སྐོར། བརྡ་ཆད་གཏན་འབེབས་ལྷན་ཚོགས་ཐེངས་23པ་ལེགས་གྲུབ་ཟིན་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་ཁག་མུ་མཐུད་གཟིགས་རོགས་གནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ CTA 5 Under 35ཞེས་འདི་ལོའི་སྤྱི་ཟླ་8པའི་ནང་བོད་མིའི་སྒྲིག་འཛུགས་ཀྱི་ལྔ་དང་50འི་གཞོན་སྐྱེས་ལྷན་ཚོགས་ཀྱི་ཚོགས་བཅར་བའི་ཁྲོད་ནས་འོས་འདེམས་ཙམ་དུ་མ་ཟད། ཆེད་འཛུགས་ཚོགས་ཆུང་གི་བསྐྱར་ཞིབ་བཅས་ཀྱི་བརྒྱུད་རིམ་ཐོག་ནས་བསྐོ་གཞག་བྱུང་བའི་རང་ལོ་35མན་ཆད་ཀྱི་བོད་རིགས་གཞོན་སྐྱེས་མགྲིན་ཚབ་པ་ལྔའི་མིང་དང་དེ་དག་གི་འོས་འགན་ཇི་ཡིན་གསལ་བསྒྲགས་གནང་ཡོད་པ་རེད། དེ་ཡང་དེ་རིང་རེས་གཟའ་མིག་དམར་ཉིན་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་ནང་དུ་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་། ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས། དྲིལ་བསྒྲགས་དྲུང་ཆེ་ཨརྱ་ཚེ་དབང་རྒྱལ་པོ་ལགས་བཅས་དབུ་བཞུགས་ཐོག་གསར་འགོད་ལྷན་ཚོགས་དེ་སྐོང་ཚོགས་གནང་ཡོད་པ་རེད། ད་ཁོ་རང་ཚོ་གི་ད་ལྔ་དང་50གཞོན་སྐྱེས་ཀྱི་མགྲིན་ཚབ་པ་ང་ཚོ་དེ་ལ་ CTA 5 Under 35བྱས། ཨ་ནི་550 Youth Ambassador ཆགས་འགྲོ་བ་རེད་ད། ཆགས་བྱས་ང་ཚོའི་གི་ད་མྱོང་ཚོར་དེ་ག་རེ་བྱུང་རེད་ཟེར་ན། ལོ་གཉིས་ཉམས་མྱོང་ནང་ལ་ཁོ་རང་ཚོ་དང་པོ་དེ་རྒྱ་གར་ལ་ཁྲིད་ཡོང་། ད་གཅིག་ད་ཁོ་རང་རྒྱ་གར་རང་བཞུགས་མཁན་རེད་བ། ཡིན་ན་ཡང་ཁོ་རང་ཚོ་གཞིས་ཆགས་ཁག་ལ་ཁྲིད་དགོས་ཀྱི་འདུག་ཉི་མ་འགའ་ཤས་གཞིས་ཆགས་ཁག་ལ་ཁྲིད། སློབ་གྲྭ་ཁག་སྟོན། མཉམ་འབྲེལ་སྟོན། ཨ་ནི་རྒན་གསོ་ཁང་དང་བཅས་པའི་ཆ་ཚང་ཅིག་རྟོགས་ཐུབ་པ་བྱས། དེ་ནས་ཨ་ནི་བོད་མི་སྒྲིག་འཛུགས་ལ་ཡོང་བྱས་ལྷན་ཁང་ཆ་ཚང་གནས་ཚུལ་རྟོགས་ཐུབ་པ་བྱས། ཨ་ནི་དབུ་མའི་ལམ་གཙོས་པའི་སྲིད་བྱུས་ནས་བྱས་པའི་ཕྱག་ལས་གནང་སྟངས་ཆ་ཚང་མཁྱེན་པ་ཡིན་ན། ཨ་ནི་མཇུག་མ་ལོག་གི་ང་ཚོ་ལྔ་དང་50གཞོན་སྐྱེས་ཚོགས་འདུ་འཚོགས་པའི་སྐབས་ལ་ཁོ་རང་ཚོ་ནང་ལ་ད་བཀའ་མོལ་གནང་མཁན་སྟངས་འཛིན་གནང་མཁན་ཡོད་རེད་བ། ཨ་ནི་ང་ཚོ་ཚོགས་ཆུང་དེ་འདྲ་དགོས་ཀྱི་ཡོད་རེད། ཚོགས་ཆུང་ནང་ལ་འགན་འཁྱེར་མཁན་དེ་འདྲ་ཡོད་པ་ཡིན་ན་བགྲོ་གླེང་ལྷུག་ག་ཡོང་ས་རེད། བསམ་ཚུལ་བརྗེ་ལེན་ལྷུག་ག་ཡོང་ས་རེད། གང་ལྟར་ལོ་དང་པོ་དེ་ལ་ག་རེ་བྱུང་ཟེར་ན་གཞོན་སྐྱེས་མང་པོ་ཅིག་ཕེབས། ཨ་ནི་ཁོ་ཚོ་གཅིག་བྱེད་དགོས་རེད་གཉིས་བྱེད་དགོས་བསམ་ཚུལ་མང་པོ་ཞེ་པོ་ཅིག་སྤུངས་རེད། ཨ་རྗེས་ལ་ང་ཚོའི་མ་འདི་གས་མང་ཆེ་བྱེད་དགོས་རེད་ལབ་དུས་སྒང་ལ་ད་བརྒྱ་ཆ་75ཟེར་ང་ཚོ་བྱེད་སྐྱོར་རྐྱང་རྐྱང་བྱེད་དགོས་རེད་ཟེར་བསྡད་ཀྱི་འདུག་ག་ད་ཁོང་ཚོ་ཧ་གོ་གི་མེད་ས་རེད་ད། ཟེར་ཡོང་དུས་སྒང་ད་རྗེས་ལ་ནི་ཁོ་བྱེད་དགོས་རེད་ཟེར་ན་དང་པོ་རང་ནི་ང་ཚོ་ལ་གང་རེད་མ་ལབ་པ་ཟེར་གི་འདུག་ད་དང་པོ་རང་ཡང་ང་ཚོ་བོད་མི་སྒྲིག་འཛུགས་བྱེད་དགོས་ཚང་མ་མ་བཤད་བསྡད་པ་ཡིན་ན་ཡང་ག་ཚོད་དགོས་རེད། ཁོ་རང་ཚོ་ལ། Brain wash ཟེར་དགོས་རེད་ད། ཀླད་པ་རང་དང་པོ་རང་གི་དཀྲུག་མཁན་བཟོ་འདྲ་ཆགས་བསྡད་དགོས་རེད། འདི་མ་ཡོང་ཡ་ཆེད་དུ་ཨ་ནི་ང་ཚོས་ཀྱི་ད་ག་ཚོད་དགོས་རེད། ཐེ་ཚོམ་སྐྱེ་ཡ་ཅིག་གནས་སྟངས་ཆགས་པ་རེད། འདི་ལས་ད་ང་རང་ཚོ་ཁོ་རང་ཚོ་གཞོན་སྐྱེས་ལྔ་བདམས་ཚར་བའི་གཞུག་གུ་ལ་ཚོགས་ཆུང་གི་ནང་ལ་ཡིན་པ་ཡིན་ནའི་ཡང་དང་པོ་སྟངས་འཛིན་བྱེད་མཁན་ནང་ལ་ཁོ་རང་ཚོ་མདུན་ལ་ཐོན་བྱས་བཀའ་མོལ་གནང་ཐུབ་པ་ཡིན་ན། དང་པོ་གཞོན་སྐྱེས་ལ་གཞོན་སྐྱེས་ཀྱི་བཀའ་མོལ་གནང་བ་ཡིན་པ་ཡིན་ན་ཅིག་སེམས་ལ་འཇུག་པོ་ཅིག་དང་ཡིད་འཕྲོག་པོ་ཅིག་དང་། ཨ་ནི་ཡང་བཀའ་མོལ་ཚིག་ཐ་སྙད་བེད་སྤྱོད་བཏང་སྟངས་ནི་བྱས་པའི་འདི་གའི་འཇུག་ག་ཡོང་གི་འདུག་ད། དེ་སོང་ཙང་ཁོ་རང་ཚོ་བྱས་ན། བྱས་བྱས་ཨ་ནི་ཁོ་རང་ཚོ་འགན་འདིར། ལྔ་དང་50འི་གཞོན་སྐྱེས་མགྲིན་ཚབ་པ་ལྔ་པོ་ནི་ལྷ་རོང་ལགས་དང་བསྟན་འཛིན་ནོར་སྒྲོན་ལགས། མགོན་པོ་བཀྲ་ཤིས་ལགས། བསྟན་འཛིན་ནོར་འཛིན་ལགས། ལྷ་གླིང་སྐལ་བཟང་རྡོ་རྗེ་ལགས་བཅས་རྒྱ་གར་དང་ཨ་རི། ཁེ་ན་ཌ། སུད་སི། ཨོ་སི་ཀྲོ་ལི་ཡ་བཅས་ནས་ཡིན་པའི་བུ་གསུམ་དང་བུ་མོ་གཉིས་ཡོད་འདུག་གསར་འགོད་ལྷན་ཚོགས་སུ་དཔལ་ལྡན་སྲིད་སྐྱོང་མཆོག་གིས་གཞོན་སྐྱེས་དེ་དག་འདེམས་སྒྲུག་གནང་སྟངས་ཀྱི་བརྒྱུད་རིམ་དང་། ཁོང་རྣམ་པའི་རྒྱབ་ལྗོངས་ལོ་རྒྱུས། ལྷག་པར་གཞོན་སྐྱེས་དེ་དག་གི་ལས་འགན་ངོ་སྤྲོད་གནང་གསལ་ལ། ཐོག་མར་གཞོན་སྐྱེས་དེ་དག་བཞུགས་སྒར་རྡ་རམ་ས་ལར་འབོད་སྐུལ་གནང་སྟེ། བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ཁག་ངོ་སྤྲོད་གནང་རྒྱུ་དང་། དེ་བཞིན་རྒྱ་གར་ནང་གི་བོད་མིའི་གཞིས་ཆགས་ཁག་ལ་སྐོར་སྐྱོད་ཁྲིད་གནང་སྟེ། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་གནས་སྟངས་རྒྱུས་སྟོན་གནང་རྒྱུའི་ལས་རིམ་ཡོད་པ་རེད། བདུན་ཕྲག་གཉིས་ཙམ་གྱི་ངོ་སྤྲོད་ཟབ་སྦྱོང་དེ་དག་གྲུབ་པའི་རྗེས་སུ། གཞོན་སྐྱེས་མགྲིན་ཚབ་པ་རྣམས་རང་རང་སོ་སོའི་ས་གནས་སུ་འབྱོར་མཚམས། ས་གནས་སོ་སོའི་ཁྱབ་ཁོངས་ཀྱི་བོད་མི་སྤྱི་དང་ལྷག་པར་གཞོན་སྐྱེས་རྣམས་ལ་ལྔ་དང་50འི་ གཞོན་སྐྱེས་ལྷན་ཚོགས་ཀྱི་བརྗོད་གཞི་ཁག་ངོ་སྤྲོད་གནང་རྒྱུས་མཚོན། སྒྲིག་འཛུགས་ཀྱི་ལས་དོན་ཁག་ངོ་སྤྲོད་གནང་དགོས་པ་དང་། ལྷག་པར་ཡོང་རྒྱུ་བསྡད་པའི་50འི་གཞོན་སྐྱེས་ལྷན་ཚོགས་ཐོག་འགན་འཁུར་སྣེ་ཁྲིད་གནང་དགོས་ཀྱི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་50འི་གཞོན་སྐྱེས་མགྲིན་ཚབ་པ་ལྔའི་རྒྱབ་ལྗོངས་ལོ་རྒྱུས་སྙིང་བསྡུས་ཞུས་པ་ཡིན་ན། དང་པོ་དེ་ཆུང་དུས་བོད་ནས་རྒྱ་གར་དུ་བཙན་བྱོལ་ལ་འབྱོར་ཞིང་། ད་ལྟ་རྒྱ་གར་ལྡེ་ར་ལྡུན་ས་གནས་སུ་ཁྲིམས་ལུགས་རིག་པའི་ཐོག་གཙུག་ལག་རབ་འབྱམས་པའི་སློབ་སྦྱོང་གནང་བཞིན་པ་ལྷ་རོང་ལགས་ཡིན་པ་རེད། གཉིས་པ་དེ་ཨ་རིའི་མི་ནི་སོ་ཊར་སྐྱེས་ཤིང་། ད་ལྟ་ཨ་རིའི་Saint Catherine University་ཞེས་པའི་གཙུག་ལག་སློབ་ཁང་དུ་འགོ་ཁྲིད་རིག་པའི་ཐོག་རབ་འབྱམས་པའི་སློབ་སྦྱོང་གནང་བཞིན་པ་བསྟན་འཛིན་ནོར་སྒྲོན་ལགས་རེད་འདུག་དེ་ནས་གསུམ་པ་དེ་བོད་ནང་སྐྱེས་ཤིང་རྒྱ་གར་མ་སུ་རི་བོད་ཁྱིམ་ནས་སློབ་ཐོན་བྱུང་རྗེས། ད་ལྟའི་ཆར་ཨོ་སི་ཀྲོ་ལི་ཡ་གྲོང་ཁྱེར་ཝིག་ཏོ་རི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཞོན་གནང་བཞིན་པ་མགོན་པོ་བཀྲ་ཤིས་ལགས་རེད་འདུག་གཞོན་སྐྱེས་ཁོང་ཝིག་ཏོ་རི་ཡ་ཁྲིམས་ཀྱི་སློབ་ཕྲུག་གི་ཚོགས་མི་ཡང་ཡིན་པ་རེད། གཞོན་སྐྱེས་མགྲིན་ཚབ་པ་བཞི་པ་དེ་ནི་ཁ་ན་ཌ་ནས་ཡིན་པའི་བསྟན་འཛིན་ནོར་འཛིན་ལགས་རེད་འདུག་ཁོང་པ་ནི་རྒྱ་གར་དུ་སྐྱེས་ཤིང་ཕྱིས་སུ་ཁ་ན་ཌར་གནས་སྤོས་བྱུང་བ་དང་། ད་ལྟ་ཁ་ན་ཌའི་ཊོ་རོན་ཊོ་གཙུག་ལག་སློབ་ཁང་དུ་ནད་ཡམས་དཔྱད་རིག་ཐོག་རབ་འབྱམས་པའི་སློབ་སྦྱོང་གནང་བཞིན་པ་རེད་འདུག་མཐའ་མ་དེ་སུད་སི་ནང་སྐྱེས་ཤིང་། ད་ལྟ་ཛུ་རིག་ཚན་རིག་མཐོ་སློབ་ཁང་ནས་དངུལ་ཁང་ཁེ་ལས་དང་དཔལ་འབྱོར་རིག་པའི་ཐོག་རབ་འབྱམས་པའི་ཆེད་ལས་གནང་བའི་ལྷ་ནིང་སྐལ་བཟང་རྡོ་རྗེ་ལགས་ཡིན་པ་རེད། མདོ་ཁམས་ཡུལ་ཤུལ་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ལ་བཙན་པོའི་ཕྱག་རྗེས་གསེར་གྱི་གཟེངས་བསྟོད་དང་། དཔལ་ལྡན་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་ལ་ཆེ་མཐོང་གི་ལི་ཁྲིའི་གཟེངས་བསྟོད་ཞེས་པ་ཕུལ་གནང་ཡོད་པ་རེད། དེ་ཡང་དེ་རིང་སྤྱི་ཟླ་10པའི་ཚེས་1ཉིན་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ཚོགས་ཁང་དུ་མདོ་ཁམས་ཡུལ་ཤུལ་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་རྒྱུན་ལས་གསར་རྙིང་ལྷན་བཅར་ཐོག་གཟེངས་བསྟོད་མཛད་སྒོ་དེ་ཚོགས་གནང་ཡོད་པ་རེད། མཛད་སྒོའི་ཐོག་མདོ་ཁམས་ཡུལ་ཤུལ་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཚོགས་གཙོ་བློ་བཟང་ཆོས་རྗེ་ལགས་ཀྱིས་གཟེངས་རྟགས་དེ་དག་འབུལ་དགོས་པའི་ངོ་སྤྲོད་གསུང་བཤད་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུང་བཤད་གནང་སྐབས། ང་ཚོ་ཚང་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བསྒྲུབ་རྒྱུ་དང་། བོད་ནང་གི་བོད་མི་ཚོའི་མངོན་འདོད་བསྒྲུབ་རྒྱུ་དེ་གལ་ཆེན་པོ་ཡིན་སྐོར་གསུངས་གནང་སོང་། གཙོ་ཆེ་ཤོས་ད་བོད་ནང་བོད་མིའི་མངོན་འདོད་སྒྲུབ་ཡ་ཞབས་ཕྱི་ཞུ་ཡ་དེ་རེད། ༸གོང་ས་མཆོག་བཀའ་དགོངས་གཞིར་བཟུང་ཞབས་ཕྱི་ཞུ་ཡ་དེ་རེད། བོད་ཟེར་ཡོང་དུས་སྒང་ལ་ནི་ཡུལ་ཤུལ་ལ་ཡོད་པའི་བོད་མི་གཙོས་པའི་ཚང་མས་ང་ཚོ་གི་ཞབས་ཕྱི་ཞུ་དགོས་པ་རེད་བ། དེ་བྱས་ན་རྣམ་པ་ཚོ་ཆེད་དུ་ང་འདི་རྒྱུན་ལས་ཚོ་ཨ་ནི་ས་ཆ་ཁག་མང་པོ་ཅིག་ནས་འདིར་ཕེབས། ད་རིང་འདིར་ཆེད་དུ་ང་ནི་ཕེབས། ཨ་ནི་འདིར་གཟེངས་རྟགས་ཕུལ་གྱི་ཡིན་ཟེར་དུས་སྒང་ལ་ནི་ཡིན་དང་ཡིན། ནམ་རྒྱུན་ནས་ང་ཚོ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་དབྱེ་བ་ཕྱེ་དགོས་རེད། ཨ་ནི་ཡིན་ན་ཡང་ང་ཚོ་བཀའ་ཤག་སྐབས་14 15ལ་ཨ་ནི་ང་ཚོའི་གི་ལངས་ཕྱོགས་དེ་ག་རེ་ཟིན་ཡོད་རེད་ཟེར་ན། ཨ་ནི་གཞུང་འབྲེལ་མ་ཡིན་པའི་གི་ཨ་ནི་ཚོགས་ཆེན་དང་ཅོ་ར་ཚོགས་འདུ་ག་རེ་ཚོགས་པ་ཡིན་ན་ཡང་དེ་ཡོང་རོགས་བྱེད་ཟེར་ན་འགྲོ་གི་ཡོད་མ་རེད། ཡིན་ནའི་ཁོ་རང་ཚོ་མར་ཕེབས་ཀྱི་ཡིན། མར་ཡོང་བྱས་ནི་མཛད་སྒོ་ཡིན་ནའི་ག་རེ་གནང་གི་ཡིན་ཟེར་ཡོད་རེད་བ། ཨ་ནི་བོད་མི་སྒྲིག་འཛུགས་དང་འབྲེལ་བའི་ཐོག་ནས་ལམ་སྟོན་དེ་ཞུ་གི་ཡིན་བྱས་པ་ཡིན་ན་མར་ཕེབས་པ་ཡིན་ན་ང་ཚོས་ཡང་དགའ་བསུ་ཞུ་གི་ཡོད་རེད། དེ་སོང་ཙང་རྣམ་པ་ཚོ་ཆེད་དུ་ང་ནི་དེར་ཕེབས་རེད་བ། ང་ཚོ་མཇལ་བྱུང་། ཨ་ནི་སྒྲིག་འཛུགས་ལ་ཆེ་མཐོང་གནང་། འདི་རྩ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ཁོ་བློ་བཟང་སེང་གེ་རེད། ཨ་ནི་ཆོས་སྐྱོང་དབང་ཕྱུག་རེད། ང་ཚོ་ད་གང་ཟག་ཅིག་རེད་བ། ཡོང་གི་རེད་འགྲོ་གི་རེད་བ། ཨ་ནི་སྒྲིག་འཛུགས་འདི་གནས་དགོས་གོ། ད་འཕྲལ་ཕུགས་རྒྱང་གསུམ་ལ་རྩ་དོན་ཚོ་གནས་དགོས་གོ། སྒྲིག་འཛུགས་ལ་སུས་ཆེ་མཐོང་བྱས་པ་ཡིན་ན་ཡང་འདི་ཨ་ནི་ཁོ་ཕྱོགས་གཅིག་ནས་བཟང་སྤྱོད་ཀྱི་རྣམ་པ་རེད། གཉིས་ནས་རྩ་དོན་གལ་ཆེན་པོ་བརྩི་དགོས་པའི་རྣམ་པ་རེད། གསུམ་ནས་བོད་ཕྱི་ནང་གཉིས་ཀྱི་མཐུན་འབྲེལ་དང་འབྲེལ་བ་ཅིག་ཡོད་རེད་བ། འདི་ཨ་ནི་མུ་མཐུད་གནས་པའི་རྣམ་པ་རེད། རྩ་ཆེ་ཤོས་ཨ་ནི་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་འགྲོ་གི་ཡོད་པའི་རྣམ་པ་རེད་བ། ཕྱོགས་མཚུངས་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་ནས་ཁོང་རང་ཉིད་ཀྱིས་འདས་པའི་དུས་ཡུན་ནང་བོད་སྤྱི་པའི་རྩ་དོན་ཆེད་དུ་སྐུ་ལས་གང་ལེགས་བསྐྱོན་གནང་ཡོད་པ་དང་། མ་འོངས་པར་ཡང་མུ་མཐུད་དེ་ལྟར་གནང་རྒྱུ་ཡིན་སྐོར་གསུངས་གནང་སོང་། མི་རིགས་ཅིག་ཡིན་བསྡད་པའི་ཆ་ནས་ལས་ཀ་ག་རེ་བྱས་པ་ན་དགྲ་དྲང་པོ་བྱེད་ཡ་ཅིག་གི་ཐབས་ཤེས་ཅིག་དང་། ལས་ཀ་ག་རེ་བྱས་པ་ན་མི་གིས་འོ་ལས་ཀ་ཡག་པོ་ཅིག་བྱས་སོང་ཟེར་ད་ཅིག་གྲུབ་འབྲས་དེ་ཡག་པོ་ཐོན་ཐུབ་མ་ཐུབ་ཁོ་གནས་ཚུལ་གཉིས་པ་རེད། དེ་ཡིན་པ་ན་ཐོག་མའི་གི་ཀུན་སློང་དེ་གང་ཡག་ཡག་ཅིག་དང་གང་བཟང་བཟང་ཅིག་དང་དྲང་པོ་དང་ཨ་ནི་གཞན་ལ་གནོད་སེམས་གནོད་སེམས་མེད་པའི་གི་ཀུན་སློང་གི་ཐོག་ནས་ལས་ཀ་ད་ལྟ་བར་དུ་བྱས་འགྲོ་བསྡད་པ་ཡིན། སྤྱི་ཟླ་9པའི་ཚེས་29ནས་སྤྱི་ཟླ་10པའི་ཚེས་1བར་ཉིན་གྲངས་གསུམ་རིང་བཞུགས་སྒར་རྡ་རམ་ས་ལ་ཀིརྟི་དགེ་རྩ་ཚོགས་པའི་ཚོགས་ཁང་ནང་དུ་གོང་ཞུས་མདོ་ཁམས་ཡུལ་ཤུལ་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་རྒྱལ་ཡོངས་ཚོགས་ཆེན་ཐེངས་གཉིས་པ་དེ་དབུ་འཛུགས་གནང་བ་དང་། ཚོགས་ཆེན་དབུ་འབྱེད་མཛད་སྒོའི་ཐོག་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་སྐུ་མགྲོན་གཙོ་བོར་གདན་ཞུས་དང་། དམིགས་བསལ་སྐུ་མགྲོན་དུ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་ གཞན་སྐུ་མགྲོན་དུ་བོད་མི་མང་སྤྱི་འཐུས་དགེ་བ་ཚང་ངག་དབང་ཐར་པ་ལགས། རྡ་ས་ས་གནས་འགོ་འཛིན། གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་སྐུ་ཚབ། མདོ་ཁམས་ཡུལ་ཤུལ་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཚོགས་མི་གསར་རྙིང་རྣམ་པ་སོགས་ཕེབས་གནང་འདུག། སྐབས་དེར་དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་ཚོགས་པ་བཙུགས་ནས་ད་བར་ལོ་ངོ་3་རིང་ཚོགས་པའི་དམིགས་ཡུལ་ལྟར་ཕྱག་ལས་རབ་དང་རིམ་པ་ཞིག་གནང་བར་བསྔགས་བརྗོད་གནང་བ་དང་ཆབས་ཅིག་གལ་ཆེ་ཤོས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་ཤར་བསྐྱོད་དང་བོད་མིའི་སྒྲིག་འཛུགས་ལ་དབུ་འོག་དཔུང་འདེགས་ཞུ་རྒྱུ། བོད་མི་ཉམ་ཐག་གི་ཤེས་ཡོན་དང་སྨན་བཅོས་སོགས་ལ་ཕན་པའི་ཞབས་འདེགས་གང་ཐུབ་སྒྲུབ་ཐབས་གནང་དགོས་པའི་གལ་གནད། དེ་བཞིན་ཚོགས་པ་བཙུགས་ནས་མཇུག་སྐྱོང་ཐུབ་པ་དགོས་པ་དང་། ལྷག་པར་ལོ་རེ་བཞིན་ཡར་རྒྱས་གཏོང་དགོས་པ་སོགས་ཀྱི་གསུང་བཤད་གནང་འདུག། གཞན་ཡང་མཛད་སྒོའི་ཐོག་རང་ཡུལ་སྒ་སྐྱེ་རྒུ་མདོ་སྐོར་གྱི་ངོ་སྤྲོད་མདོར་བསྡུས་ལྡན་པའི་སྙན་དེབ་དེབ་ཆུང་ཞིག་དབུ་འབྱེད་ཀྱིས་འགྲེམས་སྤེལ་དང་། ཚོགས་པའི་སྐབས་དང་པོའི་དབུས་རྒྱུན་ལས་རྣམས་ལ་ཐུགས་རྗེ་ཆེ་ཞུའི་མཇལ་དར་དང་ཕྱག་འཁྱེར་གནང་བ་མ་ཟད། སྐབས་གཉིས་པའི་དབུས་རྒྱུན་ལས་གསར་པ་རྣམས་ལ་འཚམས་འདྲིའི་མཇལ་དར་སྒྲོན་པ་སོགས་གནང་འདུག། དེ་རིང་སྤྱི་ཟླ་10་པའི་ཚེས་1་ཉིན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་ནས་ལོ་ངོ་70་འཁོར་བའི་ཉིན་མོ་དང་བསྟུན། བོད་མིའི་སྒྲིག་འཛུགས་ནས་གསར་འགོད་གསལ་བསྒྲགས་ཤིག་གནང་བ་བརྒྱུད། རྒྱ་ནག་གཞུང་གིས་རྒྱལ་སྤྱིའི་སྟེང་ཞི་བདེ་དང་འགྲོ་བ་མིའི་ཐོབ་ཐང་གོང་འཕེལ་ཐད་མཐུན་འགྱུར་སྦྱར་ཡོད་ལུགས་སོགས་ཀྱི་ཡིག་ཆ་བཀྲམ་ཡོད་པ་དེ་དག་ནི་འཁྱོག་བཤད་ཡིན་པ་གསུངས་གནང་ཡོད་པ་རེད། དེ་རིང་སྔ་དྲོ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་ནང་དུ། དྲིལ་བསྒྲགས་དྲུང་ཆེ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ཕྱི་ལོ་2009་ལོ་ནས་བཟུང་ད་བར་བོད་མི་153་གྱིས་རྒྱ་ནག་གཞུང་གི་དམ་དྲག་ཅན་གྱི་སྲིད་བྱུས་ལ་ཞི་རྒོལ་གྱིས་རང་ལུས་མེར་སྲེག་གནང་བ་དེས་རྒྱ་ནག་གཞུང་གིས་བོད་མིའི་གཞི་རྩའི་རང་དབང་དང་ཐོབ་ཐང་ཁག་རྡོག་རོལ་ཤུགས་ཆེ་བཏང་དང་གཏོང་བཞིན་ཡོད་པ་གསལ་སྟོན་བྱེད་ཀྱི་ཡོད་ཅེས་དང་། ད་བར་ལོ་ངོ་བཅུ་ཕྲག་དྲུག་རིང་རྒྱ་ནག་གིས་དབང་འཛིན་བྱས་པའི་བརྒྱུད་རིམ་ཁྲོད། ཀུན་གཟིགས་པཎ་ཆེན་སྐུ་གོང་མས་བཀའ་སྩལ་བ་ལྟར། བོད་དང་བོད་མིར་ཁེ་ཕན་ལས་ལྷག་གྱོང་གུན་ཆེན་པོ་བྱུང་ཡོད་པ་གསུངས་གནང་ཡོད་པ་རེད། རེད། ད་རྒྱ་ནག་ཁོ་ཐོག་ནས་ཡིན་པ་ཅིག་ན་ཁོ་རང་ཚོ་ལོ་70་འཁོར་བའི་གི་དུས་ཆེན་དེ་ལ་ཨ་ནི་ཡར་རྒྱས་ཆེན་པོ་དང་དེ་འདྲ་ཞིག་ཞེ་པོ་ཅིག་འདུག་སེ་ལབ་བསྡད་ཡོད་རེད། ཡིན་ན་བོད་པའི་ཐོག་ནས་འདུག་སེ་བལྟས་པ་རེད་ཅེ་ན་1959་ནས་རྒྱ་ནག་གིས་བཙན་འཛུལ་བྱས་རྗེས་དེའི་ནང་ལོགས་ལ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་ཚིག་བསྡུས་བསྡུས་ཅིག་ནང་ལ་ཞུས་པ་རེད་ཅེ་ན་པཎ་ཆེན་རིན་པོ་ཆེས་ག་རེ་ཞུས་ཡོད་རེད་ཟེར་ན། བོད་དེ་རྒྱ་ནག་གིས་བཙན་འཛུལ་བྱས་རྗེས་བོད་ལ་རྦད་དེ་ཁེ་ལས་གྱོང་ཆེ་ཞིག་མ་ཞིག་གང་བྱུང་ཡོད་མ་རེད། བྱས་དེ་གསལ་པོ་ཞེ་དྲག་རེད། དེའི་ནང་ལོགས་ལ་ད་ག་རེ་ཆགས་བསྡད་ཡོད་རེད་ཟེར་ན་བཙན་འཛུལ་བྱས་པ་ནས་བྱས་རྗེས་བོད་མི་ས་ཡ་1་ལྷག་རྦད་དེ་སོ་སོའི་སྲོག་གི་འདས་གྲོངས་ཆགས་བསྡད་ཡོད་རེད། དགོན་སྡེ་ཁག་ཡིན་པར་བྱས་ན་6000་ལྷག་ཙམ་གཏོར་བཤིག་ཕྱིན་བསྡད་ཡོད་རེད། བོད་པའི་གི་སྐད་ཡིག་རེད། ཆོས་རེད། རིག་གཞུང་རེད། དེ་འདྲའི་ཐོག་ལ་རྦད་དེ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཡོད་རེད། མ་གཞི་དེའི་ཐོག་ལ་ཡར་རྒྱས་ཤིག་ཕྱིན་ཡོད་རེད་ཟེར་ན་རྒྱུན་ནས་ཕྱིན་ཡོད་མ་རེད། དེ་ཡིན་དུས་ཙམ་པ་ཡིན་ནའི་རྒྱ་ནག་གི་ད་ལྟའི་གི་ལོ་70་འཁོར་བའི་གི་དུས་དྲན་སྲུང་བརྩི་དེའི་ནང་ལོགས་ཡིག་ཆའི་ནང་ལོགས་ལ་ཡིན་པར་བྱས་ན་བོད་ནང་ལོགས་ལ་ཡར་རྒྱས་ཕྱིན་ཡོད་པ་དང་འགྲོ་བ་མིའི་ཐོབ་ཐང་ཡོད་པ་དང་སྐད་ཡིག་གི་སྲུང་སྐྱོབ་ཡོད་པ་དང་ཆོས་དད་ཀྱི་རང་མོས་ཡོད་པ་དང་དེ་འདྲའི་མང་པོ་ཅིག་བསྒྲགས་གཏམ་བྱས་བསྡད་ཡོད་རེད། ཡིན་ན་དངོས་ཡོད་གནས་ཚུལ་ལ་འདི་ཆགས་ཀྱི་ཡོད་རེད་ཟེར་ན་ཆགས་ཀྱི་ཡོད་མ་རེད། དཔེ་ཆ་བཞག་ན་སྐད་ཡིག་གི་གནས་སྟངས་ལ་ཆགས་པ་རེད་ཅེ་ན། ད་ལྟའི་ཚོད་དེ་ལ་བོད་པའི་གི་སྐད་ཡིག་འདི་སྐད་ཡིག་གཉིས་པ་ཆགས་བསྡད་ཡོད་རེད། བོད་ནང་ལོགས་ལ། རྒྱ་ནག་གི་སློབ་གྲྭའི་ཁག་ནང་ལོགས་ལ་སློབ་སྦྱོང་བྱས་ཚང་མ་རྦད་དེ་རྒྱ་ནག་སྐད་ཡིག་ཆགས་བསྡད་ཡོད་རེད། དགོན་པའི་ཁག་ནང་ལོགས་ལ་ཡིན་པར་བྱས་ན་བོད་ཡིག་སྐད་ཡིག་འདི་སློབ་སྦྱོང་བྱེད་ཆོག་མ་ཆོག་ཡ་ཆགས་བསྡད་ཡོད་རེད། ད་ལྟའི་གནས་སྟངས་ལ་ཡིན་པར་བྱས་ན་བོད་ནང་ལོགས་ལ་རྒྱ་སྐད་ཤེས་ཀྱི་མེད་པར་བྱས་ན་ཨ་ནི་འཚོ་བ་སྐྱེལ་མ་ཐུབ་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་འདྲས་ཀྱི་དཀའ་ངལ་ཤུགས་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། འདིའི་སྒང་ལ་ཁོང་ཚོས་ཀྱི་ག་རེ་ལབ་བསྡད་ཡོད་རེད་ཟེར་ན་རང་སྐྱོང་ལྗོངས་ཀྱི་གནས་སྟངས་ཚང་མའི་ནང་ལོགས་ལ་ཡིན་པར་བྱས་ན་ས་གནས་རང་སྐྱོང་ལྗོངས་ནང་ལོགས་ལ་ས་གནས་རང་གི་མི་མང་གིས་འགོ་ཁྲིད་བྱས་བསྡད་ཡོད་རེད། དེ་འདྲས་སྟངས་འཛིན་བྱེད་ཀྱི་ཡོད་ཟེར་ལབ་ཀྱི་ཡོད་རེད། ཡིན་ན་བོད་ཀྱི་ནང་ལོགས་ལ་གནས་སྟངས་དེ་འདྲས་ཆགས་ཀྱི་ཡོད་རེད་ཟེར་ན་ཆགས་ཀྱི་ཡོད་མ་རེད། དཔེ་ཆ་བཞག་ན་བོད་ཀྱི་རྒྱ་ནག་གིས་བཙན་འཛུལ་བྱས་ནས་བྱས་བྱས་ཨ་ནི་དེའི་གི་ཏང་གི་ཁོང་ཚོའི་གི་དྲུང་ཆེ་ཆེན་མོ་འཛིན་སྐྱོང་གི་མི་14་ཙམ་ལྷག་ཙམ་སླེབས་བསྡད་ཡོད་རེད། འདི་ཚོ་ཚང་མ་སུའི་རེད་ཟེར་ན་རྒྱ་ཡི་མི་རིགས་མ་གཞི་བོད་པའི་མི་རིགས་ཅིག་ཆགས་ཀྱི་ཡོད་མ་རེད། བོད་པའི་གི་མི་རིགས་ཐོག་ནས་ཁོང་ཚོ་ལ་འགན་འཛིན་ལས་རོགས་དང་དེ་འདྲས་ཀྱི་མིང་འདོན་མིང་སྤྲད་བྱས་དེ་འདྲས་འགའ་ཤས་ཡོད་རེད་དེ། ཡིན་ནའི་མིང་དོན་མཚུངས་པའི་གི་ཁོང་ཚོ་ལ་དབང་ཚད་ཅིག་ཡོད་རེད་ཟེར་ན་ཡོད་མ་རེད། བོད་ནང་ལོགས་ལ་འཛིན་སྐྱོང་བྱེད་མཁན་གྱི་ཚང་མའི་གི་དབང་ཚད་དེ་སུ་ལ་ཆགས་བསྡད་ཡོད་ཟེར་ན་རྒྱ་མི་རིགས་ལ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ས་གནས་རང་སྐྱོང་ལྗོངས་ནང་ལོགས་ལ་ལྷག་པར་དམིགས་བསལ་གྱི་བོད་ནང་ལོགས་ལ་བོད་མི་ལ་རྦད་དེ་བདག་དབང་ཡོད་དང་འགན་ཡོད་དང་དབང་ཚད་དེ་ཡོད་ཟེར་ལབ་བསྡད་པར་བྱས་ན་འདི་འཁྱོག་བཤད་ཆགས་བསྡད་ཀྱི་ཡོད་རེད། འདི་དངོས་གནས་ཀྱི་གནས་ཚུལ་འདུག་ཆགས་ཀྱི་ཡོད་མ་རེད། ཧྥ་རན་སིའི་རྒྱལ་སྤྱིའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐོག་བོད་དོན་ལ་རྒྱབ་སྐྱོར་གནང་མཁན་རྣམས་ནས་བོད་ཀྱི་རྒྱལ་དར་འཁྱེར་ཏེ་བོད་དོན་ཐོག་རྒྱབ་སྐྱོར་ཤུགས་ཆེ་གནང་འདུག། དེ་ཡང་ཉེ་དུས་སྤྱི་ཟླ་9་པའི་ཚེས་28་ཉིན་ཧྥ་རན་སིའི་ནང་ལི་ཨོན་དང་ནན་སི་ཞེས་པའི་རུ་ཁག་གཉིས་དབར་རྩེད་འགྲན་གནང་སྐབས་མི་མང་བརྒྱ་ཕྲག་མང་པོས་བོད་ཀྱི་རྒྱལ་དར་འཕྱར་བ་དང་། ལྷག་པར་མི་མང་འདུ་འཛོམས་མང་པོའི་སར་Free Tibet་ཞེས་འཁོད་ནས་བོད་དོན་ཐོག་ལ་རྒྱབ་སྐྱོར་ཤུགས་ཆེ་གནང་འདུག། གཞི་རྩའི་རྩེད་འགྲན་དེ་རྒྱ་ནག་ནང་ལ་ ཐད་གཏོང་ཞུ་རྒྱུའི་ཆེད་དུ་དུས་ཚོད་སྔ་སྣུར་གྱིས་རྩེད་འགྲན་གནང་བ་ཞིག་ཡིན་པ་དང་། གོ་སྐབས་འདི་དང་བསྟུན་བོད་དོན་ལ་རྒྱབ་སྐྱོར་གནང་མཁན་ཚོས་བོད་ཀྱི་རྒྱལ་དར་འཕྱར་ནས་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་གནང་འདུག། རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་འཕགས་བོད་འབྲེལ་མཐུད་ལས་ཁང་ནས་གསར་འགྱུར་བརྒྱུད་ལམ་ཁག་ལ་འབྲེལ་མཐུད་གནང་རྒྱུའི་ལས་གཞིའི་འོག་བོད་མིའི་སུད་ཚོང་གཉེར་ས་རྒྱ་གར་གྲོང་ཁྱེར་ཁག་བཞི་ནས་ས་གནས་གསར་འགོད་པ་གྲངས་དྲུག་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་སུ་ཕེབས་གནང་ཡོད་པ་རེད། ཁོང་རྣམ་པ་བཞུགས་སྒར་རྡ་རམ་ས་ལར་ཕེབས་དོན་གཙོ་བོ་བོད་མིའི་སྒྲིག་འཛུགས་དང་བོད་དོན་ཐོག་གོ་རྟོགས་དང་རྒྱུས་ལོན་ཡོང་རྒྱུའི་ཆེད་དུ་བཞུགས་སྒར་རྡ་རམ་ས་ལར་ཕེབས་གནང་བ་ཞིག་ཡིན་པ་རེད་འདུག། ཁོང་རྣམ་པས་ཉེ་དུས་ཕྱི་ཚེས་26་ནས་28་བར་བོད་མིའི་སྒྲིག་འཛུགས་བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་བཅར་བ་མ་ཟད། ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་དང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་བསྟན་འཛིན་ལེགས་བཤད་ལགས་བཅས་དང་མཇལ་འཕྲད་གནང་འདུག། མཇལ་འཕྲད་སྐབས་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་འགྲོ་བཞིན་པའི་གྲོས་ཚོགས་སྐོར་ལ་ཞིབ་ཕྲ་གསུངས་གནང་འདུག། ཁོང་རྣམ་པ་གྲོས་ཚོགས་སུ་ཡང་གདན་འདྲེན་ཞུས་གནང་འདུག་ལ། ཁོང་རྣམ་པར་དྲིལ་བསྒྲགས་དྲུང་ཆེ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་བོད་ཀྱི་གནད་དོན་དང་བོད་མིའི་སྒྲིག་འཛུགས་སྐོར་ལ་ཞིབ་ཕྲ་ངོ་སྤྲོད་གནང་ཡོད་པ་རེད། གཞན་ཡང་ཁོང་རྣམ་པས་བོད་ཀྱི་དཔེ་མཛོད་ཁང་དང་སྨན་རྩིས་ཁང་། འགྲེམས་སྟོན་ཁང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་། རྡ་ས་བོད་ཕྲུག་ཁྱིམ་སྡེ། དེ་བཞིན་རྡ་ས་བདེ་དོན་སོགས་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་བཅས་སུ་གཟིགས་སྐོར་དུ་ཕེབས་གནང་ཡོད་པ་རེད། གསར་འགོད་སྐུ་ཚབ་ཁོང་རྣམ་པ་དང་ལྷན་དུ་འཕགས་བོད་འབྲེལ་མཐུད་ལས་ཁང་གི་ལས་བྱེད་མགོན་པོ་ལགས་དང་ཆོས་ཉིད་ཚེ་རིང་ལགས་རྣམ་གཉིས་ལྷན་བཅར་ཞུས་གནང་འདུག། ད་ཐེངས་ཉིན་གྲངས་གསུམ་གྱི་འཚམས་གཟིགས་འདི་བརྒྱུད་ཁོང་རྣམ་པར་བཙན་བྱོལ་བོད་མིའི་མང་གཙོའི་སྒྲིག་འཛུགས་དང་ལས་དོན་བྱེད་ཕྱོགས། དེ་བཞིན་བོད་དང་བོད་མིའི་གནས་སྟངས་ཐོག་ལ་རྒྱུས་ལོན་ཤུགས་ཆེ་བྱུང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་བརྡ་ཆད་ཚན་པའི་གོ་སྒྲིག་འོག་ཟླ་བ་འདིའི་ཕྱི་ཚེས་23་ནས་28་བར་ཉིན་གྲངས་དྲུག་རིང་རྡ་ས་གངས་སྐྱིད་དུ་ཆེས་མཐོའི་བརྡ་ཆད་གཏན་འབེབས་ལྷན་ཚོགས་ཐེངས་23་པ་དེ་བསྐྱངས་ཏེ། འཛིན་སྐྱོང་གི་ཐ་སྙད་ཁོངས་ཤེས་ཡོན་དང་ཁྲིམས་ལུགས། ཆབ་སྲིད། ཁོར་ཡུག། དེ་བཞིན་ཚན་རིག་འཕྲུལ་ཆས་སོགས་ཀྱི་ཐ་སྙད་ཁྱོན་བསྡོམས་གྲངས་700་ལྷག་ཙམ་གཏན་འབེབས་གནང་ཐུབ་པ་བྱུང་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།